ཆུ་ཚོད་འགའ་ཤས་སྔོན་གནས་ཚུལ་ཐོན་པར་གཞིགས་ན། ཕྱི་ལོ་2010ལོའི་ནོ་བེལ་ཞི་བདེའི་བྱ་དགའ་བཞེས་མཁན་རྒྱ་རིགས་དམངས་གཙོ་དོན་གཉེར་བ་ལིའུ་ཞའོ་པོ་སྨན་ཁང་ནང་འདས་གྲོངས་སུ་གྱུར་ཡོད་པ། རྒྱ་ནག་བྱང་ཤར་ཧྲེན་ཧའེ་གྲོང་ཁྱེར་སྲིད་གཞུང་གི་ཁྲིམས་འཛིན་ཚན་པའི་དྲ་ཚིགས་བརྒྱུད་གཞུང་འབྲེལ་གྱི་ཐོག་ནས་གསལ་བསྒྲགས་བྱས་འདུག་ལིའུ་ཞའོ་པོར་འདི་ལོ་ཕྱི་ཟླ་5པ་ཟིན་པའི་ནང་ནས་གསོ་ཐབས་དཀའ་བའི་མཆིན་པའི་འབྲས་སྐྲན་གྱི་ནད་གཞི་ཡོད་པ་ཤེས་རྟོགས་བྱུང་ཞིང་། བཙོན་ཁང་ནས་ཧྲེན་ཡང་གྲོང་ཁྱེར་ནང་གི་རྒྱ་ནག་གསོ་རིག་སློབ་གྲྭ་ཆེ་བའི་ཁོངས་ཀྱི་སྨན་ཁང་ཨང་དང་པོ་ཞེས་པ་དེའི་ནང་ཛ་དྲག་སྨན་བཅོས་ཆེད་ཕྱི་ཟླ་6པའི་ཟླ་མཇུག་ཏུ་སྐྱེལ་འདྲེན་བྱས་ཡོད་པ་རེད། འཇར་མ་ནི་དང་ཨ་མེ་རི་ཀ་སོགས་ནས་མཆིན་པའི་འབྲས་སྐྲན་གྱི་ཆེད་ལས་སྨན་པ་ལིའུ་ཞའོ་པོར་སྨན་བཅོས་ཆེད་སླེབས་ཡོད་ན་ཡང་། ཁོང་གི་གཟུགས་གཞིའི་གནས་བབ་ཇེ་སྡུག་ཏུ་སོང་ཞིང་། ཕྱི་ཟླ་7པའི་ཚེས་12ཉིན་སྨན་ཁང་གིས་ལིའུ་ཞའོ་པོ་དབུགས་གཏོང་ལེན་མི་ཐུབ་པ་དང་། མཁལ་མ་དང་མཆིན་པ་སོགས་ནང་ཁྲོལ་དབང་པོ་ཕལ་ཆེ་བའི་བྱེད་ལས་ཉམས་ཚར་ལུགས་གསལ་བསྒྲགས་བྱས་ཡོད་པ་རེད། ལིའུ་ཞའོ་པོ་ནི་ལོ་ན་61ཡིན་པ་དང་། ཕྱི་ལོ་2009ལོའི་ཟླ་བ་12པའི་ཚེས་23ཉིན་རྒྱལ་ཁབ་ཀྱི་སྲིད་དབང་ལ་ངན་སྐུལ་དང་མགོ་རྟིང་སློག་པའི་ནག་ཉེས་འོག་པེ་ཅིན་གྲོང་ཁྱེར་འབྲིང་རིམ་མི་དམངས་ཁྲིམས་ཁང་ཨང་དང་པོ་ནས་ལོ་ངོ་11གི་ཁྲིམས་ཆད་བཏང་ཡོད་པ་རེད། དེའི་ལོ་ཕྱི་མ་ཕྱི་ལོ་2010ལོར་ཁོང་ལ་ནོ་བེལ་ཞི་བདེའི་བྱ་དགའ་ཕུལ་ཡོད་པ་རེད། ལིའུ་ཞའོ་པོ་འདས་པའི་ལོ་རྒྱུས་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་སྐུ་ངོ་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་དང་བཀའ་མོལ་ཞུ་གི་ཡིན། སྐུ་ངོ། ད་ལིའུ་ཞའོ་པོ་འདས་གྲོངས་སུ་གྱུར་པའི་གནས་ཚུལ་འདི་ད་འཛམ་བུ་གླིང་ཚང་མས་དོ་སྣང་ཆེན་པོ་ཞེ་པོ་ཅིག་བྱེད་ཡ་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་ཅིག་རྒྱ་ནག་ནང་ལོགས་ཀྱི་ད་གནས་ཚུལ་ཐོག་ལ་ཡ་ཅིག་མིའི་ལྟ་སྟངས་དང་འདི་འདྲའི་ཐོག་ལ་ཁྱད་པར་ཞེ་པོ་ཅིག་འགྲོ་གི་རེད་བ། ལིའུ་ཞའོ་པོ་ལ་ཡ་སྐུ་ངོ་ཅིག་གི་ཕྱི་ལོགས་ནས་དོ་སྣང་ཆེན་པོ་འདི་ག་བྱེད་དགོས་ཡ། ནོ་བེལ་ཞི་བདེའི་བྱ་དགའ་བཞེས་མཁན་ཙམ་མ་ཡིན་པའི་རྒྱུ་མཚན་གཞན་དག་ག་རེ་ཡོད་རེད། ད་ཁོ་རང་གི་ལོ་རྒྱུས་ཅིག་དྲན་གསོ་བྱས་པ་ཡིན་ན་ག་རེ་བྱེད་དགོས་ཀྱི་རེད། ད་ཕལ་ཆེར་ཁོ་རང་ལོ་རྒྱུས་དང་དྲན་གསོ་བྱེད་དགོས་ཡ་གལ་ཆེ་ཤོས་ཅིག་ཁོ་རང་གི་རྒྱ་ནག་གི་འཛུགས་སྐྲུན་དང་མ་འོངས་སྤྱི་ཚོགས་ག་འདྲས་ཆགས་མ་ཆགས་སྐོར་ཁོ་རང་གིས་དགོངས་ཚུལ་མང་པོ་ཞིག་བཏོན་གནང་ཤག་ད་སྤྱིར་བཏང་ད་བསམ་ཚུལ་བཏོན་མཁན་མང་པོ་ཡོད་རེད་དེ། ཁོ་རང་གཅིག་ནས་ཡོན་ཏན་ཆེན་པོ་བྱས། གཉིས་ནས་ཁོ་རང་ཕྱི་རྒྱལ་བསྡད་ཡག་གི་ཆ་རྐྱེན་ཚང་མ་ཡོད་ནའི་ཁོ་རང་ཛ་དྲག་པའི་སྐབས་ལ་རྒྱ་ནག་ལ་ཕར་ལོག་དེ་ནས་གལ་ཆེ་ཤོས་དེ་ཁོ་རང་ག་རེ་ལབ་ཡོད་རེད་ཟེར་ན། རྒྱ་ནག་དངོས་གནས་ཚད་ལྡན་གྱི་རྒྱལ་ཁབ་ཡར་ཐོན་ཅན་རྒྱལ་ཁབ་ཞིག་བྱེད་ཀྱི་ཡིན་ན། ད་འགྱུར་བ་ཆེན་པོ་ཞིག་གཏང་དགོས་འདུག་འགྱུར་བ་དེ་རྒྱལ་རབས་ལོ་རྒྱུས་ལ་ད་དཔེ་གནས་ཐུབ་པའི་འགྱུར་བ་ཆེན་པོ་ཞིག་གཏང་དགོས་འདུག་ཨ་ནི་ཁོ་རང་གི་དཔེ་མཚོན་རིགས་ཅིག་ལ་འདི་གསུངས་འདུག་ང་ཐེངས་མ་གཅིག་དཔེར་ན་ཧོང་ཀོང་བཟོ་འདྲ་བྱས་ན་འགྱུར་བ་ག་ལ་གང་འཚམ་ཡག་པོ་ཐེབས་ཡོད་རེད། ཡིན་ནའི་ནུབ་ཕྱོགས་ཀྱི་བཙན་དབང་འོག་ལ་ད་ལོ་100ཙམ་གནས་དགོས་བྱུང་བ་རེད། ད་རྒྱ་ནག་འགྱུར་བ་དངོས་གནས་ཚད་ལྡན་ཞིག་གཏང་དགོས་ཡིན་ན་ལོ་300ཙམ་ཞིག་འགོར་གྱི་རེད་ཞེས་བྱས་དེ་འདྲ་གསུངས་ཤག་ཁོ་རང་གི་བསམ་ཚུལ་དེ་ཚོ་ཤུགས་ཆེན་པོ། ཕུགས་རྒྱང་རིང་པོའི་ད་རྒྱ་ནག་ཡར་རྒྱས་གཏོང་ཡག་ལ་ཁོ་རང་གི་བསམ་ཚུལ་གསུངས་པ་དེ་རྒྱ་ནག་གི་མཁས་པ་དང་ད་གུང་ཁྲན་ཏང་དང་གཞུང་མི་མང་ཚང་མས་དེ་ག་རེ་ཟེར་ནུས་པ་ཞེ་པོ་ཞིག་ཐོན་ཡོད་རེད། ཁོང་ད་ད་ལྟའི་གནས་ཚུལ་འདི་དགོངས་པ་བཞེས་གནང་བ་ཡིན་ན། ལིའུ་ཞའོ་པོ་ད་བཙོན་པ་ཡིན་མུས་བཟོ་འདྲ་ཅིག་རེད། བཙོན་ཁང་ནས་ད་སྨན་བཅོས་ཆེད་དུ་ཅིག་གི་བསྐྱལ་བ་ཙམ་མ་གཏོགས་བཙོན་པ་ཡིན་མུས་རེད། ནོ་བེལ་ཞི་བདེའི་བྱ་དགའ་བཞེས་མཁན་བཙོན་ཁང་ནང་འདས་གྲོངས་སུ་དངོས་སུ་འདས་གྲོངས་སུ་འགྲོ་མཁན་དེ་ད་ལིའུ་ཞའོ་པོ་དང་པོ་ཆགས་ཀྱི་ཡོད་རེད། ཡིན་དུས་ཙམ་པ་ཕྱི་ལོགས་ནས་ལིའུ་ཞའོ་པོ་ད་ཕྱི་ལོགས་ཅིག་གི་སྨན་བཅོས་ལ་ཡ་ཕྱི་རྒྱལ་ཡུལ་གྲུ་ཅིག་ལ་ཡ་འགྲོ་ཡག་གི་ཐོབ་ཐང་སྤྲད་དགོས་རེད་ཟེར་དེ་བྱུང་ཡོད་མ་རེད། ཡིན་དུས་ཙམ་པ་ད་ལྟའི་གནས་སྟངས་འདི་རྒྱ་ནག་ཐོག་ལ་ཡ་ལྟ་ཚུལ་ག་འདྲས་ཆགས་ཀྱི་རེད། ད་རྒྱ་ནག་འདི་རྒྱལ་ཁབ་ཆེན་པོ་ཅིག་རེད། ཤུགས་ཞེ་པོ་ཅིག་ཆགས་ཡོང་བའི་ཅིག་རེད། ག་རེ་ཆགས་ཀྱི་རེད། ད་ལྟ་ཚུལ་ད་ཞེ་དྲག་སྡུག་ཅག་ཆགས་ཀྱི་རེད་བསམ་གྱི་འདུག་ག་རེ་བྱས་ཟེར་ན། གཅིག་ནས་ཁོ་རང་ནོ་བེལ་གཟེངས་རྟགས་ཕུལ་དུས་ད་ཚང་མས་མཁྱེན་གསལ་རེད། ནོ་བེལ་གཟེངས་རྟགས་དེ་ཅིག་ཕྱོགས་ལྷུང་བྱས་པ་དང་འདི་མེད་ན་རྒྱལ་ཁབ་ཁ་ཤས་ལ་མ་དགའ་དང་འདི་འདྲས་མ་རེད། ཚད་ལྡན་གྱི་ཞི་བའི་ཐོག་ནས་འཛམ་བུ་གླིང་སྤྱི་ཚོགས་ཡར་རྒྱས་བཏང་ཡག་གི་དཀའ་ལས་རྒྱབ་མཁན་མི་ལ་ཕུལ་དགོས་རེད། དེ་འདྲ་ཡིན་ཙང་འཛམ་གླིང་སྤྱིས་ངོས་འཛིན་བྱས་པའི་མཁས་པ་ཅིག་ཨ་ནི་རྒྱ་ནག་གཞུང་གིས་དམ་དྲག་བྱས་བཙོན་ཁང་ལ་བཅུག་ཁྲིམས་ཆད་བཏང་པ་དེ་འཛམ་གླིང་སྤྱི་ལ་ད་ཁ་གཏད་བཅག་པ་འདྲ་པོ་རེད། ཨ་ནི་ལྷག་པར་དུ་ཁོ་རང་བཙོན་ཁང་བཅུག་པའི་ནང་ནས་ཁོ་རང་ད་གཟུགས་པོ་ཁམས་བདེ་པོ་མེད་པ་བྱས་སྨན་བཅོས་ཚད་ལྡན་དུས་ཐོག་ལ་སྤྲད་མ་ཐུབ་པ་བྱས་བྱས། ཨ་ནི་ལྷག་པར་དུ་ད་ཉེ་བའི་ཆར་ལ་ད་མཐའ་མ་ཁོ་རང་ཛ་དྲག་པོ་ཡོད་དུས་ཕྱི་རྒྱལ་ལ་འགྲོ་ཡག་གི་ཆ་རྐྱེན་དང་གོ་སྐབས་སླེབས་ཡོད་པ་དེ་རྒྱ་ནག་གཞུང་གིས་བཀག་འགོག་བྱས་པ་འདྲ། ཁོ་འདི་འདྲ་ཡིན་ཙང་རྒྱ་ནག་གི་གཞུང་གུང་ཁྲན་ཏང་དེ་དཔེ་དངོས་གནས་ད་ཚད་ལྡན་གྱི་སྤྱི་ཚོགས་ཅིག་མིན་པའི་རྣམ་པ་ཤུགས་ཆེན་པོ་ཞིག་བསྟན་པ་རེད་ཟེར། ལགས་རེད། ཁོང་ད་ཅིག་དེ་རིང་ནས་བཟུང་ཉི་མ་ཁ་ཤས་ཅིག་གི་ནང་ལོགས་ལ་ཡ་ད་འདིའི་སྐོར་ལ་གནས་ཚུལ་མང་པོ་ཞེ་པོ་ཅིག་ཡོང་གི་རེད། ད་གཞུང་སོ་སོའི་བསམ་བློ་དང་དེ་འདྲ་མང་པོ་ཞེ་པོ་ཅིག་འདི་སྒང་ལ་ཡ་ད་ཟེར་ཡ་རེད། ཁོང་ད་ལྟ་འདི་ལིའུ་ཞའོ་པོ་གི་བྱས་རྗེས་རེད། ཅིག་འདི་ད་2009ལོར་ཁོ་རང་ལ་ཡ་ཅིག་གི་བཙོན་དུས་ཀྱི་ཁྲིམས་ཐག་དེ་མ་བཅད་གོང་ལ་ཡ་རྒྱ་ནག་ནང་ལ་དེ་དུས་ཅིག་དམངས་གཙོའི་སྐད་ཆ་སོགས་ཅིག་མང་པོ་བྱུང་བྱས། ཅིག་ཕྱི་ལོ་2008ཀྱི་རྩ་འཛིན་ཡིག་ཆ་ཟེར་ཡ་ཅིག་བཀྲམ་སོང་། ཡིག་ཆ་འདི་མ་འོངས་པའི་རྒྱ་ནག་དེ་གའི་གོང་ལ་སོང་ཡ་དེ་ལོ་300ཙམ་འགོར་གྱི་རེད་ཟེར་ཡ་བཅོས་བསྒྱུར་བྱེད་ཡ་གི་ཡིག་ཆ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་ན་ག་འདྲ་ཡིན་ན་ཁོང་ཐུང་ཐུང་ཞིག་གསུང་རོགས་གནང་། དེ་གལ་ཆེན་པོ་ཞིག་ཆགས་ཡོད་རེད། ག་རེ་བྱས་ཟེར་ན་འདིའི་ནང་ལ་ ཁྲིམས་ཀྱི་ཐོག་ནས་རང་དབང་བྱས་གནས་ཐུབ་དགོས་ཡོད་པ་གཞུང་གི་སྒྲིག་འཛུགས་ཡིན་ན། ཨ་ནི་དམངས་གཙོའི་ཚད་གཞི་མང་པོ་ཅིག་དེ་འོས་འདེམས་བྱེད་ཡ་རེད། མི་མང་ཐོབ་ཐང་རེད། འགྲོ་བ་མིའི་ཐོབ་ཐང་དེ་ཚོ་ཤུགས་ཆེན་པོ་ཞེ་དྲག་ཡོད་རེད། ཁོས་རྒྱ་མི་གཞུང་གིས་དེ་ཅིག་ནུབ་ཕྱོགས་རེད་མདོག་མདོག་གི་སྐྱོན་བརྗོད་བྱས་མ་གཞི་དོན་དམ་ལ་རྒྱ་ནག་ལ་ཕན་ཡག་གི་བསམ་བློ་མང་པོ་ཡོད་རེད། བོད་སྐད་སྡེ་ཚན་གྱི་འགན་འཛིན་བཀྲས་མཐོང་སྐུ་ངོ་བསྟན་འཛིན་བསམ་རྒྱལ་ལགས་ཐུགས་རྗེ་ཆེ། ལགས་སོ།